ང་ཚོའི་ཆོས་སྒྲུབ་པ་དེ་རྐྱེན་ལ་རག་ལས་ཀྱི་ཡོད་རེད། ད་ཅིག་ན་སོང་ཟེར་བའི་སྐབས་སུ་ལ་ཡང་ཅིག་ཆོས་ཅིག་ཞུ་ན། གདམས་ངག་ཅིག་ཞུ་ན། བཀའ་བསྒོ་བགེགས་སྐྲོད་ཅིག་ཞུ་ན། དབང་ཅིག་ཞུ་ན་བསམ་ཡ་འདྲ་བོ། ཡང་ཅིག་གནོད་པ་འདྲ་ཅིག་བྱུང་སོང་ཟེར་བའི་སྐབས་ད་ཁྱོད་ཡང་གཅོད་ཉམས་ལེན་བྱེད་ཤོག་ཟེར། ཡང་མདའ་རུ་ཅིག་ཁྱེར། དྲིལ་བུ་ཅིག་ཁྱེར། རྐང་གླིང་ཅིག་ཁྱེར་ནས་རྒྱུག་བསྡད་ཀྱི་འདུག་བ། འོ་དེ་མ་འགྲོ་རང་འགྲོ་རེད། འོ་དེ་འདྲ་ཞིག་ཏུ་ད་ཅིག་ཡང་འདྲེ་ཟེར་ཡ་ཅིག་ཡོད་རེད། འབྱུང་པོ་ཟེར་མཁན་ཅིག་ཡོད་རེད་བསམ་བློ་བཏང་བྱས་ནས། དེ་ཉམས་ལེན་དེ་ང་ཚོ་རྐྱེན་ལ་རག་ལས་པ་རེད། མ་གཏོགས་ཅིག་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཡ་ཚིག་དེ་ང་ཚོ་ཡོང་གི་ཡོད་མ་རེད་ལ། བསམ་བློ་དེ་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཆོས་མ་བྱེད་ད་མ་བྱེད་རེད། ཆོས་བྱེད་པ་དེ་དམིགས་ཡུལ་གཅིག་རེད། དམིགས་ཡུལ་གཅིག་དེ་ག་རེ་ཟེར་ན། ད་ལྟ་བློ་སྦྱོང་ནང་ལ་གསུངས་པ་ནང་བཞིན་ཨ་ནི་ཅིག་གི་བདག་འཛིན་འདི་འདུལ་ཡག་གི་ཐབས་ཁོ་ན་མ་གཏོགས་གཞན་རྒྱུ་མཚན་གཞན་པ་གང་ཡང་མི་འདུག་བ། བདག་འཛིན་འདུལ་བའི་གི་དགོས་པ་རེད། བདག་ཏུ་འཛིན་པའི་གི་བློ་དེ་ཟད་དགོས་ཀྱི་ཡོད་རེད། ཆོས་འདུལ་བ་ནས་བཤད་པའི་ཉམས་ལེན་དེ་ཡང་དམིགས་ས་དེ་སྡིག་ས་དེ་བདག་འཛིན་གྱི་བློ་དེ་རེད། འོ་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་ག་ཚོད་ཅིག་མཐོན་པོ་བཤད་པ་ཡིན་ན་ཡང་དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་བདག་འཛིན་དེ་འདུལ་དགོས་ཀྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་གྱི་ཉམས་ལེན། དབང་བཞིའི་རིམ་པའི་ཉམས་ལེན། དབང་དང་པོ་བུམ་དབང་། གསང་དབང་། ཤེར་དབང་། ཚིག་དབང་། དེ་ཚོ་ཚང་མ་ཡང་མཐར་ཐུག་དེ་བདག་འཛིན་དེ་འདུལ་དགོས་ཀྱི་ཡོད་རེད། མདོར་ན་སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད་ལ་སོགས་པའི་གི་ལམ་དུ་བྱེད་ཚུལ་གྱི་རིམ་པ་དེ་མང་པོ་འདུག་བ། མང་པོ་ཡོད་རེད། སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད། ཤེས་པ་ལམ་བྱེད་ཟེར་འདུག་བ། དེ་མདོ་སྔགས་ཁོ་རང་གི་ཡིན་ན་ཡང་ལམ་དུ་བྱེད་ཚུལ་དེ་མ་འདྲ་བ་ཡོད་པ་ཡིན་ན་ཡང་རྒྱུ་མཚན་དེ་གཅིག་མ་གཏོགས་མི་འདུག་བ། ཉོན་མོངས་རང་མཚན་དེ་སྤང་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་སྤང་བསྒྱུར་ལམ་དུ་བྱེད་པ་སྡོམ་གསུམ་རྣམ་ངེས་ནས་གསུངས་པ་ནང་ལྟར་རེད། སྤང་བསྒྱུར་ལམ་དུ་བྱེད་པ་སོ་སོར་ཡང་། ཉོན་མོངས་རང་མཚན་སྤོང་བར་མཁས་རྣམས་མཐུན་ཟེར། ད་སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད། ཤེས་པ་ལམ་བྱེད་ཟེར་ཡ་དེ་ཁོ་ཐབས་ཀྱི་རིམ་པའི་ཐོག་ནས་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་ཐོབ་དགོས་ཡ་དེ་ག་རེ་ཟེར་ན་ཤེས་དགོས་ཡ་ད་ཅིག་གི་གྲུབ་དོན་སྒྲུབ་དགོས་ཡ་དེ་ཉོན་མོངས་རང་མཚན་དེ་སྤོང་དགོས་རེད། ཉོན་མོངས་རང་མཚན་ཟེར་ཡ་ཚིག་དེ་ག་པར་གོ་དགོས་རེད་ཟེར་ན་བདག་ཏུ་འཛིན་པའི་གི་བློ་འདི་བདེན་འཛིན་ལྷན་སྐྱེས་དེ་རེད་ཟེར་གྱི་ཡོད་རེད། བདེན་འཛིན་ལྷན་སྐྱེས་དེ་ཟད་དགོས་ཀྱི་ཡོད་རེད། བདག་ཏུ་འཛིན་པའི་བློ་ཟད་དགོས་ཀྱི་ཡོད་རེད། བདེན་འཛིན་ལྷན་སྐྱེས་ཀྱི་བློ་དེ་ཟད་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ལྷན་སྐྱེས་ཀྱི་བློ་དེ་ཟད་མ་ཐུབ་ན། བདེན་འཛིན་བདག་འཛིན་གྱི་བློ་དེ་ཟད་མ་ཐུབ་ན། དེ་ནས་དབང་མང་པོ་ཞུས་པས་ཕན་གྱི་མི་འདུག་གདམས་ངག་མང་པོ་ཞུས་པས་ཕན་གྱི་མི་འདུག་མཚམས་རི་ཁྲོད་བྱས་ནས་འདག་སྦྱར་བྱས་ནས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་ཀྱི་ཡོད་ཟེར་ན་ཡང་མིང་ཆེན་པོ་ཞིག་རེད། ཁོ་མཚམས་པ་རེད། རི་ཁྲོད་པ་རེད། མི་དང་ཐུག་གི་ཡོད་མ་རེད། སྐད་ཆ་བཤད་ཀྱི་ཡོད་མ་རེད། ཅིག་གི་ཉིན་མོ་དེ་ནི་ཅིག་གི་ལས་བཅག་མཚན་མོ་གཉིད་བཅག་ཟས་བཅག་ཟེར་ནས་སྒོམ་གྱི་ཡོད་རེད་ཟེར་བ་དེ་མིང་ཙམ་ཞིག་རེད་མ་གཏོགས། མདོར་ན་ཅིག་དགོས་དོན་འགྲུབ་ཡ་དེ་ང་ཚོ་ཆོས་གང་དང་གང་ཐོས་པ་དེ་ཨ་ནི་བདག་འཛིན་དེ་འདུལ་དགོས་རེད། ད་དེ་རེད་འདུག་དེ་ལ་བརྟེན་ནས་ད་ངས་ཞུ་བ་དེ་ཀུན་སློང་ནས་འཕྲོས་པ་རེད། འཁྲུལ་གཞི་དེ་ཀུན་སློང་ཟེར་ཡ་དེ་གལ་ཆེན་པོ་རེད། ད་ནང་མགོ་ནས་ད་ག་དུས་ན་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ང་ཚོ་ལུགས་སྲོལ་ཅིག་ག་ཡ་མ་རེད་བ། ཅིག་གི་ཆོས་བཤད་མཁན་ཅིག་གི་ངོས་ནས་ལུགས་སྲོལ་བྱས་ནས་མ་བཤད་ཡ། ཉན་མཁན་ཅིག་གི་ངོས་ནས་ཡང་ད་ཁོ་ཡང་ད་ག་རང་བཤད་ཀྱི་རེད། ཡང་བྱང་ཆུབ་སེམས་བསྐྱེད་དེ་གསན་པར་ཞུ་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཁོ་རང་ལས་འགན་རེད་བསམ་ས་འདྲ་བོ་ཅིག་རེད་འདུག་བ། ཅིག་འོ་དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཅིག་ད་ཆོས་སྒྲུབ་པ་དེ་འགན་ཅིག་ཁུར། འགན་དེ་ཡང་འགན་ཆེན་པོ་ཅིག་ཁུར་བྱས་ནས་གང་ལྟར་ཅིག་ལག་ལེན་གྱི་ནང་ལོགས་ཡ་ཐེབས་ཐུབ་པ་ཅིག་སངས་རྒྱས་སྲས་དང་བཅས་པའི་གི་ཞབས་འདྲེན་ཞུས་ཡོད་མ་རེད། བླ་མ་དགེ་བའི་བཤེས་གཉེན་ཚོ་གི་ཞབས་འདྲེན་ཞུས་ཡོད་མ་རེད། ད་ཞབས་འདྲེན་ཞུ་མ་ཞུ་དེ་སོ་སོ་ལ་ཐུག་པ་རེད། དེ་འདྲ་ཡིན་དུས་ཆོས་རྩ་བ་ཆེན་པོ་རེད། བརྒྱུད་པ་རྩ་བ་ཆེན་པོ་རེད། བྱིན་རླབས་རྩ་བ་ཆེན་པོ་རེད་ཟེར། རྩ་བ་ཆེ་ཆུང་ཟེར་ཡ་དེ་ཉམས་ལེན་ལ་སྦྱར་ནས་རྩ་བ་ཆེན་པོ་ཡིན་པ་ལ་ངོ་འཕྲོད་དགོས་པ་རེད་མ་གཏོགས། དཔེ་ཆ་པོག་ཙེ་གཅིག་ཡར་བརྩིགས་བྱས་ནས་ཡ་གི་བཀའ་འགྱུར་པོ་ཏི་སྟོབས་ན་འདི་རྒྱབ་བསྡད་ཤག་ན་འདི་རྩ་བ་ཆེན་པོ་རེད་ཟེར་བའི་དེ་ལ་ཐོས་པ་གཏུགས་བསྡད་པས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་རྩ་བ་ཆེ་ཆུང་། བྱིན་རླབས་ཆེ་ཆུང་། ནུས་པ་ཆེ་ཆུང་ཟེར་ཡ་དེ་ཉམས་སུ་ལེན་ནས་འོ་ད་ནུས་པ་ཆེན་པོ་ཡིན་པ་ལ་ར་འཕྲོད་དགོས་ཀྱི་འདུག་འོ་ཉམས་སུ་ལེན་ནས་དེ་བྱིན་རླབས་ཆེན་པོ་ཡིན་པ་ལ་ར་འཕྲོད་དགོས་ཀྱི་འདུག་འོ་དེ་འདྲ་གི་བྱིན་རླབས་དེ་བསླུ་བ་མེད་པའི་བྱིན་རླབས་རེད། དེ་འདྲ་གི་ནུས་པ་དེ་བསླུ་བ་མེད་པའི་ནུས་པ་རེད། འོ་དེ་འདྲ་གི་ཕན་རླབས་དེ་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡག་པོ་འགྱུར་བ་མེད་པ་རེད། འགྱུར་ལྡོག་མེད་པའི་གི་བྱིན་རླབས་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་མ་གཏོགས་གནས་སྐབས་ཀྱི་བྱིན་རླབས་མ་རེད། གནས་སྐབས་ཀྱི་ནུས་པ་མ་རེད། ཅེས་ད་ཕུགས་རྒྱང་རིང་པོ་གི་བྱིན་རླབས་དང་ནུས་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་བརྩོན་འགྲུས་དང་ད་ཉམས་ལེན་དེ་ཅིག་གི་མུ་མཐུད་བྱས་ནས། གནད་འགག་ཆེ་ཤོས་དེ་རྐྱེན་ལ་རག་མ་ལས་པ་ཟེར་བ་དེ་ཞེ་དྲག་བླ་མ་དགེ་བའི་བཤེས་གཉེན་གོང་མ་ཚོ་གི་ལྷག་པར་དུ་བཀའ་གདམས་པའི་ཉམས་ལེན་དེ་ཚོ་རེད་དེ། རྐྱེན་ལ་རག་མ་ལས་པའི་ཉམས་ལེན་གྱིས་ཟེར་ཡ་དེ་ད་མདོར་ན་ག་རེ་ཟེར་ན་ཉིན་མཚན་གཅིག་གི་ན་དང་མ་ན། བདེ་དང་མི་བདེ། བདེ་སྡུག་ད་ལ་སོགས་པ་རེ་དོགས་ལ་སོགས་པ་དེ་འདྲས་ལ་ཡང་རག་མ་ལས་པ་བྱས་ནས། མདོར་ན་ཅིག་སེམས་ཀྱི་གཏིང་ནས་སྒྲོ་འདོགས་མ་ཆོད་ཀྱི་བར་དུ། ནང་ནས་སྒྲོ་འདོགས་རྟོག་པ་ནང་ནས་མ་ཡེངས་ཀྱི་བར་དུ། ད་ནི་ཉམས་ལེན་དེ་ལ་ཡང་བསྟུད་མར་བྱས་ནས་ཅིག་གི་ཟས་ཟ་བ། གོས་གོན་པ། ཉལ་བ་དེ་ང་ཚོ་ཉི་མ་རེ་རེ་གི་མི་ཚེ་ཆགས་བསྡད་ཀྱི་ཡོད་རེད། དེ་དང་འདྲ་བ་ནི་ཉམས་ལེན་དེ་ཡང་ཅིག་སོ་སོ་གི་རྒྱུ་མཚན་ཤེས་པའི་ཐོག་ནས། ཡང་དག་པར་རྒྱུ་མཚན་ཤེས་པའི་ཐོག་ནས། དེ་ལ་ཡང་ངེས་ཤེས་ཡང་དག་པར་རྙེད་པའི་ཐོག་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་ནི་ཆུ་ཚོད་རེ་རེའི་ནང་དང་སྐར་མ་5་རེ་6་རེའི་ནང་ལོགས་ལ་ཡང་ཕན་ཐོགས་རླབས་ཆེན་པོ་དང་ནུས་པ་ཆེན་པོ་ཡོང་གི་རེད་ཟེར་ཡ་དེ། ད་སངས་རྒྱས་རྣམས་ཀྱིས་ལན་གཅིག་ཙམ་མ་ཡིན་པར་ཡང་ནས་ཡང་དུ་ད་ལྟ་གོང་དུ་ཞུས་པ་ལྟ་བུ་རེད། ཡབ་སྲས་མཇལ་བའི་མདོ། དགྲ་ལ་ཆེ་ཞིང་སྡུག་པ་མ་བྱེད་པར། མཆོད་བསྟོད་མཆོད་ནས་རྟག་ཏུ་ནན་ཏན་གྱིས་ཟེར་ཚིག་གཉིས་དེ་མ་གཏོགས་དགོས་ཀྱི་མི་འདུག་བ། ད་དགྲ་ལ་ཆེ་ཞིང་སྡུག་པར་མ་བྱེད་པར་ཟེར་ཚིག་དེ་ངས་འགྲེལ་བཤད་ཞུས་ཟིན་པ་ཡིན། འོ། དགྲ་ལ་ཆེ་ཞིང་སྡུག་པར་ཆོས་ཐོས་གྱུར་ནས་ཟེར་བའི་ཆོས་ག་འདྲ་ཅིག་ཐོས་ཞུས་པ་དེ་ཁྱེད་རང་གིས་རྟག་ཏུ་ནན་ཏན་གྱིས་ཟེར་ཡ་དེ་སེམས་རྒྱུད་ལ་སྦྱར། དེ་རྒྱུད་ལ་སྦྱར། རྒྱུད་གྲོལ་དགོས་ཀྱི་རེད། རྒྱུད་མ་གྲོལ་གྱི་བར་དུ་ཁྱེད་རང་གི་སེམས་རྒྱུད་ལ་སྦྱར། ལེ་ལོ་གི་དབང་དུ་མ་འགྲོ། རྣམ་གཡེང་གི་དབང་དུ་མ་འགྲོ། སྒྱིད་ལུག་པའི་དབང་དུ་མ་སོང་། ཐ་མལ་པའི་དབང་དུ་མ་འགྲོ་བ་ཞིག་གི་ཐོག་ནས། ད་ང་གཟུགས་པོ་ཐང་པོ་འདུག་བཞག་བཞག་ན་ཟེར་ཡ་འདྲ་པོ་དེ་འདྲས་མ་ཡིན་པ། ད་ལྟ་ང་ལ་རྐྱེན་ངན་པ་གང་ཡང་བྱུང་མ་སོང་བཞག་བཞག་ན་ཟེར་ཡ་དེ་འདྲས་མ་ཡིན་པ། གཅིག་གི་རྐྱེན་བཟང་ངན་ལ་སོགས་པ་དེ་འདྲས་ལ་ཡང་མ་ལྟོས་པ། གཞན་དྲིང་མི་འཇོག་པའི་ཐོག་ནས། མདོར་ན་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དཀའ་བ་མང་པོ་ཞིག་སྤྱད། དཀའ་ལས་མང་པོ་ཞིག་བརྒྱབ་ནས་ཆོས་བསྒྲུབས་ཡོད་རེད། ང་རང་ཚོ་ལ་ཡིན་ན་ཡང་ཆོས་འདི་རྣམ་པ་ཚོ་གིས་བླ་མ་གོང་མ་ཚོ་གིས་ཐུགས་དམ་ཉམས་བཞེས་གནང་སྟེ་རྟོགས་པ་མཐར་ཕྱིན་པའི་གི་མྱོང་བ་དེ་ང་རང་ཚོ་ལ་ཕྱག་དཔེ་ནང་ལ་མར་བཏོན་ནས་གདམས་ངག་ནང་ལ་བཏོན་ནས་འདི་འདྲ་ཞིག་ཡོད་རེད་ཟེར་ཡ་དེ། དེ་ང་རང་ཚོས་དེ་དང་དེ་འདྲ་བའི་གི་དཀའ་བ་སྤྱད། ལུས་སྲོག་རྡུལ་དུ་བརླག་ཉིན་མཚན་ལྟོས་མེད་དུ་སྒྲུབ་པ་ལྷུར་ལེན་ནས་ཉམས་ལེན་དེ་འདྲ་ཞིག་བྱེད། རྐྱེན་ལ་རག་མ་ལས་པའི་ཐོག་ནས་ཉམས་ལེན་བྱས་ན་ད་ཆོས་པ་དེ་ལས་ལྷག་ཙམ་མི་འདུག་ག་དེ་མ་གཏོགས་ད་ཟས་དང་སྐོམ་དང་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་དེ་ཚོ་འདི་ཕུལ་ནས་སོ་སོའི་བསོད་ནམས་ཚོགས་རྫོགས་ཡ་ཆེད་དུ་རེད་མ་གཏོགས་བླ་མ་གོང་མ་ཚོ་ཐུགས་མཉེས་ཡ་དེ་མེད་པ་རེད། ད་དེ་དག་ཚོ་ཐུགས་མཉེས་ཡ་དེ་སྒྲུབ་པའི་མཆོད་པ་རེད། རེད་བ། ཁ་སང་ངས་རྗེ་བཙུན་མི་ལ་རས་པའི་མགུར། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར། ད་ཆོས་སྒྲུབ་པའི་གི་ཐོག་ནས་མདོར་ན་བླ་མ་གོང་མ་ཚོ་གི་དཔེར་ན་རྗེ་བཙུན་མི་ལ་རས་པའི་གི་ཡང་དེ་ནི་དཀའ་བ་སྤྱད། བླ་མ་མར་པ་བསྟེན། དཀའ་བ་སྲོག་དང་བསྡོས་ནས་ཉམས་ལེན་བྱས། ལུས་སྲོག་རྡུལ་དུ་བརླག་འོ་རྐྱེན་ལ་རག་མ་ལས་པའི་ཐོག་ནས་སྒྲུབ་པ་གནང་། དེ་སྒྲུབ་པ་གནང་ནས་རྗེ་བཙུན་མི་ལ་རས་པའི་མཚན་དེ་ཡང་དུས་ད་ལྟ་ཡང་ཅིག་གི་དངོས་གཞིའི་ཉམས་ལེན་བྱེད་མ་ཐུབ་ན་ཡང་མཚན་དེ་ཐོས་པ་ཙམ་ཞིག་གིས་ང་རང་ཚོ་སེམས་རྒྱུད་ལ་ཡང་ཐར་པའི་གི་ས་བོན་བསྐྲུན་ཐུབ་ཡ་དང་དད་པའི་གི་ས་བོན་བསྐྲུན་ཐུབ་ཡ་གི་རྒྱུ་མཚན་དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར། ཐོག་མར་རྣམ་ཐར་བླ་མ་བསྟེན་པའི་རྣམ་ཐར། བར་དུ་དངོས་གཞིའི་ཉམས་ལེན་ལ་ཡང་བསླུ་བ་མེད་པའི་ཉམས་ལེན་གནང་པའི་གི་རྣམ་ཐར། དེ་འདྲའི་གི་སྒྲུབ་པ་མཐར་ཕྱིན་ནས་བསྟན་པ་དང་འགྲོ་བའི་དོན་མཛད་པའི་གི་ཨ་ནི་རྣམ་ཐར་བཟང་པོ་དེ་འདྲའི་གཅིག་དེ་ཁ་ཙམ་ཚིག་ཙམ་དང་ལོ་རྒྱུས་དང་གཅིག་མ་དེ་འདྲའི་བཀོད་བཞག་པ་གཅིག་པོ་མ་ཡིན་པ་དངོས་ཡོད་ཀྱི་ཐོག་ནས་ཉམས་མྱོང་གི་ཐོག་ནས་གཅིག་གི་མཐར་ཕྱིན་པའི་གི་རྣམ་ཐར་ཅིག་ཆགས་འདུག་བ། མི་ལ་རས་པ་ཁོ་རང་མགུར་ནང་ལ་ཡང་མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མི་འབྱུང་ཤོག་ཟེར་སྨོན་ལམ་བཏབ་འདུག་བ། འོ། མ་འོངས་གང་ཟག་ཐམས་ཅད་ཀྱིས་གལ་ཏེ་བསྒོམ་པར་ནུས་སྲིད་ན། རྗེ་བཙུན་མི་ལ་རས་པ་ལྟ་བུ་གི་ཆོས་ལ་དཀའ་བ་སྤྱད། རྗེ་བཙུན་མི་ལ་རས་པ་ལྟ་བུ་གི་ཆོས་ཉམས་ལེན་ལ་ཡག་ད་ཞེ་བཅད་སྙིང་རུས། འོ་དེ་འདྲ་གཅིག་གི་ཐོག་ནས་སྒྲུབ་པ་ལྷུར་ལེན་ནས་ཉམས་ལེན་ཅིག་བྱེད་ཐུབ་ན། མི་ལ་རས་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་སྐུ་ལ་འབྲལ་བ་མེད། གསུང་འབྲལ་བ་མེད་པ། ཐུགས་འབྲལ་བ་མེད་པའི་ཐོག་ནས་བྱིན་རླབས་གནང་གི་ཡིན་ཟེར་གསུངས་འདུག་བ། དེ་མེད་ན་ད་ང་ཚོ་མི་ལ་རས་པའི་གི་སྐུ་བཞེངས། ད་ག་ནང་བཞིན་གྱི་ཅིག་སྲས་མཁར་དགུ་ཐོག་ལ་སོགས་པ་བཞེངས། རྣམ་ཐར་དེ་ཚོ་རི་མོ་ལ་བཀོད། རྣམ་ཐར་དེ་ཚོ་ལ་གློག་བརྙན་བཟོས། བརྙན་ཐུང་བཟོས། ག་ཚོད་ཅིག་བྱས་བསྡད་པ་ཡིན་ན་ཡང་མི་ལ་རས་པའི་དགོངས་དོན་འགྲུབ་ཀྱི་ཡོད་མ་རེད། ད་མི་ལ་རས་པའི་དགོངས་དོན་འགྲུབ་ཡ་ལ་ཁོང་རང་གསུངས་པ་དེ་ཚིག་དེ་རང་རེད། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི་ཟེར། མི་ལ་རས་པས་དཀའ་བ་མང་པོ་ཞིག་སྤྱད་ཡོད་རེད་བ། འོ་དཀའ་བ་མང་པོ་ཅིག་སྤྱད་ཡོད་རེད། དེ་འདྲའི་གི་དཀའ་བ་སྤྱད་པའི་སྤྱད་དོན་དེ་གྲུབ་འབྲས་དེ། ཁོང་གིས་བསྔོ་བ་ག་རེ་གནང་རེད་ཟེར་ན། མ་འོངས་པའི་སེམས་ཅན་ཐམས་ཅད་ཀྱིས་ང་དང་ང་འདྲ་བའི་གི་ཆོས་ཉམས་ལེན་བྱེད་ཐུབ་པར་ཤོག་ང་དང་ང་འདྲ་བའི་གི་སྒྲུབ་པ་ལྷུར་ལེན་ཐུབ་པར་ཤོག་ང་དང་ང་འདྲ་བའི་གི་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པར་ཤོག་ཟེར་ཡ་གི་རྡོ་རྗེ་གི་བསླུ་བ་མེད་པའི་གི་ཐ་ཚིག་བསྒྲགས་ཡོད་རེད། དེ་འདྲའི་གི་ཐ་ཚིག་བསྒྲགས་པ་དེ་ད་ང་ཚོ་གི་ཉམས་ལེན་གྱི་ཐོག་ནས་རྗེ་བཙུན་མི་ལ་རས་པ་རྣམ་ཐར་ཡིད་ལ་དྲན། རྗེ་བཙུན་མི་ལ་རས་པའི་གི་སྐུ་ཡི་ཆ་བྱད་ཙམ་ཡིད་ལ་དྲན་བསྡད་པ་མ་ཡིན་པ། དེ་གི་རྣམ་ཐར་དེ་ཡིད་ལ་དྲན་ནས་དེ་འདྲའི་གི་རྣམ་པར་ཐར་པ་དེ་ཨ་ནི་གཞན་དྲིང་མི་འཇོག་པའི་རྣམ་ཐར་རེད་ཤག་དེ་ང་རང་ཚོ་གི་དཀའ་བ་དེ་འདྲ་ཞིག་སྤྱད་ད་དེ་ཙམ་སྒྲུབ་ཐུབ་ན་ཡང་རབ་རེད། དེ་ལྟར་མ་ཐུབ་ན་ཡང་དེ་དང་ཆ་ཤས་དང་འདྲ་བ་ཞིག་ང་ཚོ་སྒོམ་ཐུབ་ན། འོ་དེ་ནས་ཆོས་ཟེར་ཡ་དེ་ད་རྩ་བ་ཆེན་པོ་རེད་ཟེར་ནས་ཁ་ནས་བཤད་བསྡད་པ་ཙམ་མ་ཡིན་པ་ཅིག་དངོས་ཡོད་ཀྱི་ཐོག་ནས་ཉམས་མྱོང་གི་ཐོག་ནས་རྣམ་ཐར་དེ་འདྲ་ཅིག་ལ་བསླབས་པས་དེ་ནས་སོ་སོའི་སེམས་ལ་ཡང་སྒྲོ་འདོགས་ཆོད། ནང་དམ་པའི་ཆོས་ལ་ཡང་ཡིད་ཆེས་སྐྱེ། གཞན་དང་གཞན་སེམས་ཅན་མང་པོ་ཅིག་ལ་ཡང་ཕན་ཐོགས་པའི་གི་ནུས་པ་ལ་ནི་ནུས་པ་གོང་མ་གི་ནུས་པ་འོག་མ་དེ་གི་ནུས་པ་གོང་མ་འདྲེན། ནུས་པ་གོང་མ་དེ་གི་དེ་ཡི་གོང་མ་ཡང་འདྲེན་ནས་ད་ནི་ཡོན་ཏན་ཐམས་ཅད་ཟླ་བ་ཡར་ངོ་ལྟ་བུ་བྱས་ནས་གོང་འཕེལ་གོང་འཕེལ་དུ་འགྲོ་གི་རེད། ད་དེ་འདྲ་ཡིན་དུས་དེ་ཐམས་ཅད་ཀྱི་རྩ་བ་དེ་ག་པར་ཐུག་པ་རེད་ཟེར་ན་ང་ཚོ་ཀུན་སློང་ལ་ཐུག་པ་རེད། ད་ད་ལྟ་ཞིག་དྲན་གསོ་རེད་ན་དྲན་གསོ་རེད་བ། ཡང་དྲན་གསོ་རེད། ད་རྗེ་བཙུན་མི་ལས་གསུངས་པ་ལྟ་བུ་ཁ་སང་ཞུས་པ་ཡིན་པ། ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས། གྲོགས་ཉམས་ཅན་གྱི་གོ་བསྡུར་སེམས་ལ་ཕན་ཟེར། ང་ཚོ་དྲན་གསོ་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དྲན་གསོ་བཏང་ན་དྲན་གསོ་བཏང་མཁན་ལ་ཡང་ཕན་གྱི་ཡོད་རེད། ང་ཞེ་པོ་ཅིག་ཡིན་ཟེར་ནས་ཞུ་གི་མེད། ང་རང་ཡང་དྲན་གསོ་ཐེབས་ཀྱི་རེད། འོ་རྣམ་པ་ཚོ་ཡང་དྲན་གསོ་ཐེབས་འགྲོ་གི་རེད། དེ་འདྲ་ཡིན་དུས་གཅིག་གི་ཞག་དང་ཞོར་ལ་ད་དགེ་བ་འགྲོ་ཞོར་འདུག་ཞོར་ཟེར་ཡ་དེ་རེད། དེ་འདྲའི་ཐོག་ཏུ་ནས་ཕན་ཐོགས་ཡོང་ས་རེད་བསམ་བྱས་ནས་དང་པོ་ད་རྟག་པར་རེ་ཞིག་ཅིག་བཤད་བསྡད་པ་ཡིན་ན་ད་དུང་དགོས་པ་གང་ཡང་ཡོད་མ་རེད། རྗེ་བཙུན་མར་པ་ལྷོ་བྲག་གིས་གསུངས་པ་ནང་བཞིན་རེད། བཤད་བཤད་མང་པོ་ཁ་ན་མེད། དོན་ཉམས་སུ་ལེན་ན་དམ་པའི་ནོར་གསུངས་པ་རེད། བཤད་བཤད་མང་པོ་ཁ་ན་མེད་ཟེར་ཡ་དེ་ད་གཅིག་རེད་གཉིས་རེད་ཟེར་མང་པོ་ཅིག་བཤད་བསྡད་པའི་གི་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད། འོ་ན་ག་རེ་ཟེར་ན་དོན་ཉམས་སུ་ལེན་ན་དམ་པའི་ནོར། དམ་པའི་གི་ནོར་ངོ་མ་དེ་ཉམས་ལེན་གྱི་ཐོག་ནས་ཡོང་གི་ཡོད་རེད། ད་དེ་རེད།